འདི་ག་ལ་དྭགས་གྲོང་ཁྱེར་གླེ་གི་ཉེ་འཁྲིས་ས་ཕུ་ཞེས་པའི་ས་གནས་སུ་རྟེན་གཞི་བྱས་པའི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་ནས་གསོལ་འདེབས་ཞུ་དོན་ལྟར། ཁུལ་དེར་དེ་རིང་ནས་དབུ་འཛུགས་ཀྱིས་ཉིན་གྲངས་དྲུག་རིང་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས། ལ་དྭགས་ཀྱི་ཆོས་ཞུ་བ་ཁག་ཅིག་ལ་ས་ལུ་ལྗང་པ་མདོའི་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་གི་འདུག་པ་དང་། ས་ལུ་ལྗང་པའི་མདོ་ཞེས་པའི་ཆོས་འབྲེལ་དེ་ནི། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་རྒྱ་གར་གྱི་ཞིང་པ་ཚོར། འབྲས་ཀྱི་ལྗང་པ་ཞིག་ལ་དཔེ་ལེན་ཏེ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་སྟོན་པའི་མདོ་ཞིག་དང་། མདོ་དེའི་ནང་། འཁོར་བ་སྐྱེ་སྟངས་དང་། འཁོར་བའི་ལས་ལ་ལྡོག་ཐབས་ཀྱི་རིམ་པ་བཅས། རྟེན་འབྲེལ་ཡན་ལག་12དང་འབྲེལ་ཏེ། རང་ཉིད་ཀྱི་རྒྱུན་ལྡན་མི་ཚེའི་ནང་བསམ་བློ་འཁྱེར་ཕྱོགས་དང་ཐད་ཀར་འབྲེལ་བ་ཡོད་པའི་ཆོས་འབྲེལ་ཞིག་རེད་འདུག། ས་ལུ་ལྗང་པའི་མདོ་ཡི་ཚིག་ལེའུར་བྱས་པ་བྱས་ནས། ས་ལུ་ལྗང་པའི་མདོ་ཡི་སྡོམ་གྱི་གསུང་རབ་བྱས། ང་ཚོ་བོད་ལ་ཡང་འདུལ་བའི་སྡོམ་མཛོད་ཀྱི་སྡོམ་ཟེར་ནས་གཞུང་ཆེན་མོ་དེ་ཚོ་སྡོམ་གྱི་ཚུལ་དུ་ཚིགས་བཅད་ལ་ཡང་བློ་ལ་ཟིན་ཡག་བཟོ་བའི་ཚུལ་སྦྱོར་བ་དང་གཞན་ཀླུ་སྒྲུབ་ཀྱིས་ས་ལུ་ལྗང་པའི་མདོ་མགོ་ནས་གཞུག་བར་དུ་སྡོམ་གྱི་ཚུལ་བྱས་ནས་དེའི་ཆ་ཚང་ཚོ་ཚིགས་བཅད་བྱས། ཨ་ནི་མགོ་ལ་ཡང་མཆོད་བརྗོད་དང་། འོག་ལ་མཛད་བྱང་ཡོད་པ་བྱས་ནས་ས་ལུ་ལྗང་པའི་མདོའི་སྡོམ་གསུང་རབ་བྱས། ད་འགྲེལ་པ་བརྩམས་གནང་བ་དེ་འགྲེལ་པ་ག་རུ་རྒྱས་པོ་འདུག། ཀ་མ་ལ་ཤཱི་ལའི་འགྲེལ་པ་དང་ཕལ་ཆེར་མཚུངས་པ་རབ་ཅིག་རེད། དེ་ལས་མང་མེད་ན་ཉུང་མེད་པ་རེད། དེ་ཡང་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་ཚོགས་གཙོ་དགེ་བཤེས་ཚེ་དབང་ལགས་ཀྱིས། ད་འདི་མདོ་དེ་དཔེ་མི་སྲིད་པའི་ང་ཚོ་ལ་མི་ཚེ་གཅིག་དང་འབྲེལ་བ་ཡོད་ཀྱོག་རྟག་པར་ཟེར་བསམ་བློ་འཁྱེར་ཕྱོགས་ཀྱི་མདོ་ཅིག་རེད། དེ་མདོ་དེ་ས་ལུ་ལྗང་པའི་མདོ་གསུང་ཡས་དེ་གཙོ་བོ་བཅོམ་ལྡན་འདས་ཀྱིས་འབྲས་ཞིང་ནང་ལ་གསུང་ཀྱོག་རེད། རྒྱ་གར་ལ་ཞིང་པ་ཚོ་གིས་མ་གི་འབྲས་བཏབ་ཀྱི་ཡོད་རེད་བ། ཨ་ནི་ཕྱག་ལ་ཡ་འབྲས་ཀྱི་ལྗང་པ་ཅིག་ཕྱག་ལ་བསྣམས་བྱས། འདི་ཡོད་པས་འདི་བྱུང་། རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་བྱུང་ལབ་ནས་རྒྱུ་འབྲས་ཀྱི་མདོ་རེད། དེའི་ནང་ནས་ཀྱང་ཨ་ནི་རྟེན་འབྲེལ་ཡན་ལག་12བསྟན་པའི་མདོ་རེད། རོ། ཨ་ནི་འཁོར་བ་སྐྱེ་སྟངས་ཀྱི་རིམ་པ། འཁོར་བ་ལྡོག་ཐབས་ཀྱི་རིམ་པ། ལུགས་འབྱུང་ལུགས་ལྡོག་སྒོ་ནས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་མདོ་རེད། ད་འདི་མདོ་འདི་ཚོ་གིས་ནང་པ་སངས་རྒྱས་པའི་ལྟ་གྲུབ་ཆ་ཚང་ཅིག་གསུངས་ཡོང་གི་རེད། ད་དཔེ་ནང་པ་སངས་རྒྱས་པའི་ལྟ་བ་འདི་ག་རེ་རེད་ལབ་ན་ལྟ་བ་རྟེན་འབྱུང་རེད་ལབ་ཀྱི་རེད་བ། ད་མདོ་འདི་ཚོའི་ནང་ནས་ཨ་ནི་ག་རེ་མངོན་གྱི་རེད་ལབ་པ་ཡིན་ན་ཨ་ནི་འཇིག་རྟེན་བཀོད་པ་པོ་མེད་པ། ལས་རྒྱུ་འབྲས་ཀྱི་རྣམ་གཞག། དེ་ག་ནང་བཞིན་རྟེན་འབྱུང་གི་རྣམ་གཞག། ད་འདི་མཉམ་དུ་མཉམ་དུ་ཨ་ནི་ཅིག་རེད་བ། སངས་རྒྱས་ཀྱི་ད་ཆོས་ཀྱི་སྒྲོམ་གཞི་ཞེ་པོ་ཅིག་ནང་ཡོང་གི་རེད། ད་དེ་ནང་ནས་ཀྱང་རྟེན་འབྲེལ་ཡན་ལག་12སྐོར། འཕགས་ལམ་ཡན་ལག་བརྒྱད་སྐོར། དེ་ཚོ་ཏན་ཏན་རིན་པོ་ཆེ་གིས་དཔེ་གོ་རྟོགས་གསལ་པོ་བྱས་ནས་ཨ་ནི་གསུང་ཐུབ་ཀྱི་རེད། ཏན་ཏན་དེ་ནི་གསུང་གི་རེད། ད་འདི་དེ་ནི་གཅིག་ད་རྒྱལ་བ་རིན་པོ་ཆེ་ཁ་སང་བཀའ་སློབ་གནང་བ་ནང་བཞིན་རེད། ད་འདི་ནི་ས་ལུ་ལྗང་པའི་མདོ་ཞུ་ཡ་དང་རེད་བ། ས་ལུ་ལྗང་ལབ་ཡ་འདི་དེ་ད་འབྲས་ཀྱི་ལྗང་པ་ཕྱག་ལ་བསྣམས་བྱས་ཞིང་པ་ལ་གསུང་རྒྱུ་རེད། ད་ཆེད་དུ་བྱ་བའི་གདུལ་བྱ་པོ་རོ་ཕེ་སར་འདྲ་བོ་དེ་ནི་མ་རེད། རེད་བ། སྣོད་ལྡན་གྱི་གདུལ་བྱ་ད་དཔེ་རྟེན་འབྲེལ་རྟོགས་ཐུབ་མཁན་དེ་ནི་ཡིན་པ་དེ་ད་གསལ་པོ་རེད་བ། ཡིན་ན་གསུང་ས་ནི་ཨོ་ད་དཔེ་ཁོ་རང་འབྲས་ཞིང་དཀྱིལ་ལ་གསུངས་པའི་ལོ་རྒྱུས་ཡོད་རེད། ཨ་ནི་ད་གཙོ་བོ་རྒྱུ་འབྲས་རེད་བ། ང་ཚོའི་ལས་རྒྱུ་འབྲས་ལབ་ཀྱི་རེད་བ། ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ད་རྒྱུ་འབྲས་རེད་བ། རྟེན་འབྱུང་རེད་བ། ཨོ་དེའི་ནང་ནས་རྟེན་ཅིང་འབྲེལ་བར་འབྱུང་བ་ག་ཚོད་རེད། རྟེན་འབྲེལ་ཡན་ལག་12གསུངས་པའི་མདོ་དེ་ཚོ་དཔེ་གལ་ཆེན་པོ་རེད་བ། དེ་མི་མང་ལ་དགོས་ཡ་དེ་རེད་བ། ང་རང་ཚོ་གིས་འཁོར་བ་ལ་སྐྱེས་སོང་འཁོར་བ་ལ་སྐྱེས་སོང་ད་ལབ་ཀྱི་རེད། ང་འཁོར་བ་པ་ཡིན་ད་ལབ་ཀྱི་རེད་དེ། འཁོར་བ་འཁོར་འདས་ཀྱི་རིམ་པ་དེ་འགོ་ཚུགས་ཀྱི་ཡོད་མ་རེད། འཁོར་བ་ལྡོག་ཐབས་ཀྱི་རིམ་པ་དེ་ཡང་འགོ་ཚུགས་ཀྱི་ཡོད་མ་རེད། འདི་ཚང་མ་ད་རྟེན་འབྲེལ་གྱི་མདོའི་ནང་ལ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་ལ་དྭགས་སྡེ་བ་ལ་ད་ཅིག་ནང་པའི་ཆོས་ལ་ག་ལ་ག་ཙམ་ཞིག་མི་མང་ལ་གོ་རྟོགས་ཏོག་ཙམ་ཡོད་རེད། དེ་ཡོད་པ་དེ་ཚོ་ལ་ད་རྟེན་འབྲེལ་བསམ་བློ་བཏང་སྟངས་ཀྱི་རིམ་པ་དེ་ཚོ་ཅིག་ཤེས་ཐུབ་ན་བསམ་བྱུང་། དེ་ཡང་ཨ་ནི་རིགས་པ་བཏང་ནས་རིགས་པའི་ལམ་ནས་ཤེས་ཐུབ་ན་བསམ་གྱི་རེ་བ་ཞིག་ཁག། འདི་ནི་རིན་པོ་ཆེ་སྐུ་མདུན་ལ་ལོ་ལྔ་མང་བྱུང་ངེས་སང་ཞུས། ཨ་ནི་ཞལ་བཞེས་བཟང་པོ་ཐོབ། དགེ་བཤེས་ཚེ་དབང་ལགས་ཀྱིས་གསུངས་དོན་བྱས་ན། རྩ་བའི་ལ་དྭགས་ཀྱི་མི་མང་ཚོ་ཆོས་དད་ཧ་ཅང་ཆེན་པོ་ཡོད་མཁན་ཞིག་ཡིན་ཡང་། ད་རེས་ཀྱི་ཆོས་འབྲེལ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱུན་དུ་ཆོས་བཤད་པའི་ཐོག་ནས་དད་པ་ཐོབ་དགོས་པའི་ལམ་སྟོན་བཀའ་གནང་བཞིན་པ་ལྟར། རྨོངས་དད་མ་ཡིན་པར། དབང་རྣོན་ཆོས་ཀྱི་རྗེས་འབྲང་པ་ཞིག་བྱེད་ཐུབ་པའི་ཐབས་ཤེས་ཡིན་སྐོར་གསུངས་པ་མ་ཟད། རྩ་བའི་མི་མང་ཚོ་ཚེ་དབང་དང་ཚེ་སྒྲུབ་ལ་དགའ་མོས་ཆེན་པོ་ཡོད་ཀྱང་། ཆོས་ཀྱི་དངོས་ཡོད་གནད་དོན་དང་ཕན་ཡོན་གསུངས་པའི་ཐབས་སུ་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་ངོས་ནས་ཆོས་ཀྱི་བཀའ་ཁྲིད་གཙོ་བོར་འཛིན་གྱི་ཡོད་ཅེས་ཀྱང་གསུང་གི་འདུག། ད་ལྟ་དྲང་པོ་ཞུས་ན་འདི་རེད། ད་ང་རང་གིས་ག་དུས་ཡིན་ན་སྐུ་མདུན་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། དཔེ་ཆ་ཁོ་རང་ནང་ལ་ཡོད་རེད། ར། ཆོས་ལ་ཡ་ཤེས་ནས་དད་པ་བྱེད་དགོས་རེད་གསུང་ཡ་ཆོས་རེད་བ། ར། རྨོངས་དད་དང་། ར། དབང་རྣོན་ཆོས་ཀྱི་རྗེས་འབྲང་དབང་རྟུལ་དད་པའི་རྗེས་འབྲང་ཟེར་གྱི་ཡོད་རེད་བ། ཆོས་ཀྱི་རྗེས་འབྲང་བྱེད་ཐུབ་ན་བསམ་གྱི་རེ་བ་ཡོད་རེད། ད་སྤྱིར་བཏང་ནས་མི་མང་ལ་དད་པ་ཡོད་རེད། བསམ་གྱིས་མི་ཁྱབ་པ། ལ་དྭགས་མི་མང་ལ་དད་པ་བསམ་གྱིས་མི་ཁྱབ་ཡོད། ད་ ད་ཡིན་ན་ཡང་ཆོས་བཤད་ཀྱི་རིམ་པ་དེ་སྐྱོ་བོ་ཡོད་རེད། ད་ཆོས་དེ་ཤེས་ནས་དད་པ་བྱ་བའི་ཆེད་དུ། ད་ཤེས་ནས་དད་པ་སྐྱེ་བ་ལ་ཆོས་ཀྱི་འགྲེལ་བཤད་ཡག་པོ་ཞིག་བྱ་དགོས། ཆོས་ཀྱི་ཕན་ཡོན་ཡག་པོ་ཤེས་དགོས་རེད་བ། ཆོས་ཀྱི་གནད་དོན་ཡག་པོ་ཞིག་གསུང་དགོས་རེད་བ། འདིའི་ཆ་ནས་ངས་མི་མང་ལ་ཨ་ཤེས་མ་ཤེས་བལྟས་བྱས། འདིའི་ཆེད་དུ་ངེད་ཀྱིས་ཁྲིད་རྐྱང་རྐྱང་ཞུ་གི་ཡོད། གཞན་དབང་ཞུས་ན་ང་འདུམ་བདེ་བོ་རེད། རོ། མི་མང་ལ་ཚིག་གཅིག་མ་གཏོགས་མེད་ནས་ཤེས་ཀྱི་རེད་བ། ད་དཔེར་ན་སང་ཉིན་རྟེན་འབྲེལ་གྱི་མདོ་གསུངས་ཡོང་དུས་ལ་མ་མཐའ་ལ་ལས་རྒྱུ་འབྲས་སྐོར་ལ་ཤེས་ཀྱི་རེད་བ། རེད་བ། རྒྱུ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བཟང་པོ་ཞིག་དང་། རྒྱུ་མི་དགེ་བ་བྱས་ནས་འབྲས་བུ་སྡུག་བསྔལ་འབྱུང་བ་ཞིག་ཏན་ཏན་ཤེས་ཀྱི་རེད། ད་ངས་དཔེ་ཁོ་ན་མི་མང་ལ་ད་ཤེས་ཡ་རང་གི་ཆེད་དུ་ཨ་ནི་ཁྲིད་དེ་ཞུ་གི་ཡོད། རེད། ཨ་ནི་ཁྲིད་དེ་ཡང་རིན་པོ་ཆེ་སྐུ་མདུན་གྱི་གསུང་དེ་ཆ་ཚང་གོ་མ་ཐུབ་པ་ཡིན་ན་ཡང་། དེའི་རྗེས་ལ་ཡང་དགེ་བཤེས་ལགས་གཅིག་གིས་ཨ་ནི་ད་འདི་འགྲེལ་བཤད་སྐྱོན་གྱིན་ལ་དྭགས་སྐད་ཐོག་ལ་ཡང་འགྲེལ་བཤད་སྐྱོན་བཅུག་བྱས་ཡང་ཆུ་ཚོད་གཅིག་ཟུར་དུ་ཡོད་རེད། ད་འདི་ཡག་པོ་དཔེ་རེད། བཤད་པ་གསུམ་པ་བཞི་པ་འདྲ་བོ་ཅིག་རེད། རིན་པོ་ཆེ་སྐུ་མདུན་གྱིས་སཱ་ལུ་ལྗང་པའི་མདོ་ཁོ་རང་ལ་འགྲེལ་བཤད་སྐྱོན་ཡོད་རེད། ད་རིན་པོ་ཆེའི་འགྲེལ་བཤད་སྐྱོན་རྒྱུ་དེ་ང་ཚོ་དགེ་བཤེས་དཀོན་མཆོག་ལགས་ཨ་མདོ་ལགས་ཀྱིས་ཨ་ནི་ད་ལ་དྭགས་ཀྱི་སྐད་ཐོག་ལ་འདི་གསུང་ཡའི་གནད་འགག་དེ་འདི་རེད། ད་འདི་རེད། ཨ་ནི་སྤྲོས་བཤད་བྱེད་ཡོང་དུས་ཨ་ནི་བོད་སྐད་ལ་རིན་པོ་ཆེ་ག་ནས་ཁ་ཐུག་གསན་ནས་གོ་མཁན་ཅིག་གོ་འགྲོ་གི་རེད། དགེ་བཤེས་ལགས་ག་ནས་སྤྲོས་བཤད་བྱས་ནས་གོ་མཁན་གོ་འགྲོ་གི་རེད། གང་ཅི་དེ་བཤད་པ་དེ་མི་མང་དཀྱིལ་ལ་ཡ་སླེབས་བཅུག་ཡ་དེ་རེད། ང་ད་དཔེ་དེ་རེད། ད་སྐུ་མདུན་གྱིས་གསུང་ཡ་དེ་རེད། ད་ཚད་མ་རིག་པའི་ཐོག་ནས་སྦྱང་ཤོག་རིག་པའི་ལམ་ནས་སྦྱང་ཤོག་གསུང་ཡ་དེ་གནད་འགག་དེ་ཐོག་ནས་ངེད་ཀྱིས་བཤད་པ་གཙོ་བོ་བྱས་ནས་འདི་མང་ཆེ་ཁྲིད་རྐྱང་རྐྱང་ཞུ་གི་ཡོད། དབང་མ་ཞུས་པ་མ་རེད། དབང་ཞུས་པ་ཡིན་ན་ཡང་སྔོན་ལ་ཡང་སྔོན་འགྲོའི་གི་ཁྲིད་དེ་ཡང་ཉི་མ་གཉིས་གསུམ་གྱི་དུས་ཚོད་མང་བཏང་བྱས། སྐུ་མདུན་གྱིས་གསུང་ཡ་ཡོད་པ། ངས་དུས་འཁོར་དབང་ཆེན་འདི་ལ་སྔོན་འགྲོའི་ཁྲིད་དེ་རྩ་ཆེ་བརྩི་གི་ཡོད་ད་གསུངས། འོ་དེ་འདྲ་བོ་ཞིག་ང་ཚོས་དེ་ཉམས་ལེན་བྱེད་ཀྱི་ཡོད། གཞི་རྩའི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་ངོས་ནས། དེ་སྔོན་ཡང་སློབ་དཔོན་ཟམ་གདོང་རིན་པོ་ཆེར་གསོལ་འདེབས་ཞུས་ཏེ། ཕྱི་ལོ་2023ལོར་རིན་པོ་ཆེ་མཆོག་གིས་ས་གནས་མང་ཚོགས་ལ་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་རིན་པོ་ཆེ་རྣམ་གསུམ་གྱི་གཏམ་གྱི་སྦྱོར་བ་དང་། ཕྱི་ལོ་2024ལོར་ལམ་རིམ་སྒོམ་ཚུལ་གྱི་རིམ་པ་བཀའ་དྲིན་སྩལ་གནང་མཛད་འདུག་པ་མ་ཟད། ད་དུང་ཟླ་བ་རྗེས་མའི་ཕྱི་ཚེས་10ནས་13བར་བླ་མ་50འི་བཀའ་ཁྲིད་བཅས་ཀྱང་སྩལ་གནང་རྒྱུའི་མཛད་འཆར་གོ་སྒྲིག་ཞུས་འདུག།